རྒྱ་སྐད་རྒྱབ་ར་ཐབས་ཁྲིད་ལེན་པ་ཅེས་མི་འདུག་བ། 今天晚上吃什么饭？ ག་རེ་吃什么饭？ དེ་ས་སྤུ་གང་གོ་འདི་རེད། རྒྱ་མི་མཉམ་པོ་ཐུག་ནས་ཡང་རྒྱ་སྐད་ཕན་ཐོགས་རྒྱབ་ལོ་ད་རྒྱ་ཡ་ཨེ་ཡོད། ཨ་དོ་ཁ་ལག་ག་ས་པ་ནི། ཨོ་འདུག་སེ་ལབ་ད་གར་ཏོ་ནི། རྒྱ་སྐད་ར་ཞིག་རྒྱབ་དེ། རྒྱ་སྐད་ངས་ཤེས་ཀྱི་ཡོད་ད་རྒྱག་མེད་མི་ཤོག་ཅིག་རྒྱབ་ད་ནི་བབ་ར། ཅིག་རྒྱབ་ད། 今天晚上吃什么饭？ ན་དོ་ག་སོ་རེད། ག་སོ་ལབ་ད་ང་ལ་བལྟས་དུས། ཡོ། ང་དེ་ཐབ་བཙུགས་འདུག་ག་ལྕགས་ཐབ། བོད་པའི་དབྱིངས་འདུག་ག་འདུག་རྒྱ་སྐད་རྒྱབ་ར་ཐབས་ཁྲིད་ལེན་པ་ཅེས་མི་འདུག་ངོ་། ཡོ་པ། གཙང་པོ་འདུག་ག་ཐབ་དང་གཙང་པོ་མཉམ་པོ་འདུག་ག་འོ་དེ་བོད་རིགས་ཀྱི་རང་མི་རིགས་ཀྱི་ལུགས་སྲོལ་རེད་པ། རྒྱ་སྐད་རྒྱབ་ར་སྐྱིད་ཅེས་མི་འདུག་ཡོ་པ། དོ་གོ་ན་ཁ་ལག་ག་ས། འོ་དེ་དོ་གོ་འོ་འདུག་བོད་སྐད་རྒྱབ་ད་ལ་ཞེ་ས་མ་ཤེས་ཅི་ནས་བོད་སྐད་ཕ་གཙང་གཙང་ར་རྒྱབ་ད་ཡག་ཤོས་བྱུང་ནི་ཞེ་ས་ར་ཅིག་རྒྱ་གར་ཅིག་ར་དོ་གོ་ཞལ་ལག་གར་ཆུ་ག་ས་ག་ཅེ། པ་དོ་ཞལ་ལག་གར་ཆུ་ག་འོ་དེ་བུ་མོ་རང་ག་གར་བཟོས་ནས་ཅི་བཟོས་ད་ཨང་གོ་ས་ཅིག་ངས། ཡོ་པ། དེ་ག་ཤེས་ཀྱི་ཡོད་ད་མ་རྒྱབ་རུ་མི་ཤོག 抖音。